འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་ཁམས་བཟང་། དེ་རིང་རྣམ་པ་ཚོ་ལ་ངས་སློབ་ཚན་དྲུག་པ་དེ་ངོ་སྤྲོད་ཞུ་ཡ་ཡིན། སློབ་ཚན་དྲུག་པ་དེའི་མཚན་དེ་ལ་ཡ་ཞི་མི་དང་སྤྲེའུ། དེ་ཡིན་དུས་ཙམ་ལ་ཡ་དེ་རིང་གི་སློབ་ཚན་དྲུག་པ་དེ་ཡང་བསྐྱར་ཨ་ནི་སྒྲུང་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་སྒྲུང་དེའི་མིང་དེ་ལ་ཡ་ག་རེ་ལབ་ན། ཨ་ནི་ཞི་མི་དང་སྤྲེའུ། ཨ་ནི་གཤམ་ལ་ངས་སྒྲུང་དེ་མར་ཀློག་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡིན། ཞི་མི་ཨ་ནུ་དང་ཐ་ནུ་ཟེར་བའི་བུ་གཉིས་ཡོད། ཉིན་ཞིག་ལ་ཁོང་གཉིས་རྩེད་མོ་རྩེ་བཞིན་པའི་སྐབས་བག་ལེབ་ཅིག་རྙེད། ད་ཞི་མི་ཨ་ནུ་དང་ཐ་ནུ་ཟེར་བྱས་ཨ་ནི་མིང་དེ་ལ་ཡང་ཞི་མི་གཉིས་ཡོད་པའི་ནང་ནས་ཨ་ནི་གཅིག་གི་མིང་ལ་ཨ་ནུ་དང་ཨ་ནི་གཅིག་གི་མིང་ལ་ཐ་ནུ་ཟེར་རེད་ཟེར། ཨ་ནི་ཁོ་རང་གཉིས་ག་རེ། སྤུན་ཀྱག་རེད། དོན་དུ་ནི་ཞི་མི་ཨ་ནུ་དང་ཐ་ནུ་ལབ་ཡ་གི་ནི་སྤུན་མཆེད་གཉིས་ཡོད་རེད། ཉིན་ཞིག་ཁོང་གཉིས་རྩེད་མོ་རྩེ་བཞིན་པའི་སྐབས་སུ་ཉི་མ་གཅིག་ལ་ཡ་ཨ་ནི་ཁོ་རང་གཉིས་རྩེད་མོ་རྩེ་བསྡད་པའི་སྐབས་སུ་ཨ་ནི་ཁོ་རང་གཉིས་ལ་ཡ་བག་ལེབ་ཅིག་རྙེད་པ་རེད། བག་ལེབ་ཅིག་རྙེད། རྙེད་ཟེར་དུས་ཙམ་པ་ལ་ཡ་ཁོ་རང་གཉིས་ལ་ཡ་བག་ལེབ་ཅིག་རག་པའི་དོན་དག་རེད། རྙེད་དང་རག་པ་གཉིས་དོན་དག་གཅིག་པ་གཅིག་རྐྱང་བྱས། འོ་ལགས་སོ་དེ་པར་རིས་རེད་དོ། ཁོང་གཉིས་བག་ལེབ་ཟ་རྒྱུར་མ་འཆམ་པར་ཁ་རྩོད་ཤོར་བ་མ་ཟད་ལག་འཛིང་ཤོར་གྲབས་བྱས། ད་ཁོ་རང་གཉིས་ད་བག་ལེབ་ཟ་རྒྱུར་ཟེར་དུས་ཙམ་ལ་ཡ་བག་ལེབ་ཟ་ཡ་ལ་ཡ་མ་འཆམ་པར་ཁོ་རང་གཉིས་འཆམ་ཡོད་མ་རེད། བག་ལེབ་དེ་གཅིག་མ་གཏོགས་ཡོད་མ་རེད་བ། སོང་ཙང་ཁོ་རང་གཉིས་མ་འཆམ་ནས་ཨ་ནི་ཁ་རྩོད་ཤོར། ཁ་རྩོད་ཟེར་དུས་ཙམ་ལ་ཡ་ཁ་ནས་རྩོད་ཤོར་གི་འདུག་དཔེར་ན་ངས་ཟ་གི་ཡིན་ངས་ཟ་གི་ཡིན་ཟེར་བྱས་འདུག་ད་ཁ་རྩོད་ཤོར་བ་མ་ཟད། ཨ་ནི་ལག་འཛིང་ཡང་ཤོར་གྲབས་བྱས། ལག་འཛིང་ཟེར་དུས་ཙམ་ལག་པ་གིས་ཁ་གིས་འཛིང་བ་མ་ཟད་ལག་པ་གིས་དངོས་སུ་འདུག་སེ་རྒྱག་རེས་རྒྱབ་བྱས་ལག་པ་གིས་འཛིང་ཡ་ཞིག་འདུག་བ། དེ་ཡང་ཨ་ནི་ཤོར་གྲབས་བྱས། ཤོར་གྲབས་བྱས་ཟེར་དུས་ཙམ་ལ་ཡང་ཤོར་གྲབས་བྱས་རེད་ཞེས་པའི་དོན་རེད། སྐབས་དེར། སྤྲེའུ་གཡོ་སྒྱུ་ཅན་ཞིག་ཡོང་ནས། ཁོ་གཉིས་ལ་ཞི་མི་སྤུན་གཉིས་ངོ་ཚ་མེད་པ་དེ་འདྲ་རང་མ་བྱེད། སུ་ལ་ཡང་གྱོང་མེད་པ་ཞིག་ངས་བགོས་ན་མི་འགྲིག་གམ་ཞེས་བཤད། སྐབས་དེ་ལ་ཡ། སྐབས་དེར་ཟེར་དུས་ཙམ་ལ་སྐབས་དེ་དུས་ཁོ་རང་གཉིས་ད་ཞི་མི་གཉིས་བག་ལེབ་དེ་ཟ་ཡ་ལ་མ་འཆམ་ནས་ལག་འཛིང་ཤོར་འགྲོ་ཡོད་དུས་སྐབས་སུ་ཨ་ནི། སྤྲེའུ་གཅིག་སླེབས་རེད། སྤྲེའུ་དེ་གའི་ནི་གཤིས་ཀ་རང་བཞིན་དེ་ག་འདྲ་རེད་ལབ་ན་གཡོ་སྒྱུ་ཅན། གཡོ་སྒྱུ་ཅན་ཟེར་དུས་ཙམ་ལ་ག་དུས་ནས་ཅིག་གཞན་ལ་ཡ་མགོ་སྐོར་ཡ་དང་གཞན་ལ་མགོ་སྐོར་ཡོད་ཡ་གི་དེ་འདྲ་བསམ་བློ་ཡོད་མཁན་དེ་འདྲ་ཅིག་ལ་ཡ་གཡོ་སྒྱུ་ཅན་ཟེར་གི་རེད། གཡོ་སྒྱུ་ཅན་ཞིག་དེ་ལ་ཡོང་བྱས་ཨ་ནི་ཁོ་གཉིས་ལ་ག་རེ་ལབ་རེད་ལབ་ན་ཞི་མི་སྤུན་མཆེད་གཉིས་ལ་ག་འདྲ་ལབ་རེད་ལབ་ན་ཞི་མི་སྤུན་གཉིས། ཨོ་ཡ་ད་ཞི་མི་སྤུན་ཀྱག་གཉིས་ཟེར་བ། ངོ་ཚ་མེད་པ་དེ་འདྲ་རང་མ་བྱེད། ཁྱེད་རང་གཉིས་ངོ་ཚ་མི་དགོས་ཨེ་འདྲ་རང་མ་བྱེད། ད་ཁྱེད་རང་གཉིས་སྤུན་ཀྱག་རེད་བ། སོང་ཙང་ཨེ་འདྲ་ད་ཅིག་ཁ་འཛིང་ཤོར་ཡ་ད་ལག་འཛིང་ཤོར་འགྲོ་བྱེད་དེ་འདྲ་མ་བྱེད། སུ་ལ་ཡང་གྱོང་མེད་པ་ཞིག་ངས་བགོས་ན་མི་འགྲིག་གམ། སུ་ལ་ཡང་གྱོང་མེད་པ་ལབ་ན་ཁྱེད་རང་སྤུན་ཀྱག་གཉིས་ཀ་ལོ་གཉིས་ཀ་ལོ་ལ་ཡ་གྱོང་མེད་པ་ཅིག་ཨ་ནི་བག་ལེབ་དེ། ཨ་ནི་ངས་བགོས་ན་ལབ་ན་ངས་ཨ་ནི་བགོ་བཤའ་རྒྱག་ན་ཨ་ནི་མི་འགྲིག་གམ། འགྲིག་གི་མ་རེད་པས་ཞེས་བྱུང་འདུག་བཤད་པ་རེད། ཨ་ནི་འདུག་བཤད་མཁན་དེ་སུ་རེད་ལབ་ན་སྤྲེའུ་དེ་གིས་འདུག་ད་ཞི་མི་གཉིས་ལ་འདུག་བཤད་པ་རེད། ཞི་མི་གཉིས་ཀྱིས་བདེན་པར་བསམ་ནས། ཞི་མི་གཉིས་ཀྱིས་ག་འདྲས་ད་ཨོ་ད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 ེ་སྤྲེའུ་གིས་ལབ་རྒྱུ་དེ་འོང་བདེན་པར་དེ་འདྲས་ད། བདེན་པ་རེད་བསམ་བྱས་ད། སྤྲེའུ་གིས་གལ་སྲིད་བགོ་བཤའ་རྒྱག་པ་ཡིན་ན་ཨ་ནི་ཁོ་རང་གཉིས་ཀ་ལོ་ལ་ཡ་གྱོང་མེད་པ་ཞིག་ཁོ་ཡིས་བགོ་བཤའ་རྒྱག་ནས་སྤྲད་ཀྱི་རེད་བསམ་བྱས་ཁོ་རང་གཉིས་ཀྱིས་ཁོ་གིས་ལབ་རྒྱུ་དེ་ལ་ཡ་བདེན་པ་བསམ་བྱས་ནས་དེ་ལྟར། ད་དེ་པར་རིས་རེད་འདུག་ཨ། དེ་ལྟར་བྱ་རྒྱུར་ཁས་ལེན། འོང་འདུག་སེ་བྱེད་ཡ་གི་ནི་ཁས་ལེན་བྱས་པ་རེད། སྤྲེའུ་ལ་ལབ་རྒྱུ་ནང་ལྟར་བྱེད་ཡ་གི་ནི་ཁོ་རང་གཉིས་ཡང་དེ་ལ་ཡ་ངོས་ལེན་འམ་ཁས་ལེན་བྱས་རེད། སྤྲེའུས་བག་ལེབ་དུམ་བུ་ཆེ་ཆུང་གཉིས་ལ་བགོས་ནས་རྒྱ་མར་བཀྱགས། ཨ་ནི་སྤྲེའུ་དེ་གིས་ཨ་ནི་ག་བྱས་པ་རེད་ལབ་ན། ཨ་ནི་བག་ལེབ་གཅིག་མ་གཏོགས་ད་ཡོད་མ་རེད་བ། སོང་ཙང་བག་ལེབ་གཅིག་དེ་དུམ་བུ་ཆེ་ཆུང་གཉིས་ལ། དུམ་བུ་ཟེར་དུས་ཙམ་པ་ལ་ཡ་འདུག་པིས་ཟེར་གྱི་འདུག་བ། འདུག་དེ་ཟེར་བ་རེད། དུམ་བུ་ཆེན་པོ་གཅིག་དང་ཆུང་ཆུང་གཉིས་ལ་ཡ་བགོ་བཤའ་རྒྱག་པ་རེད། དོན་དུ་སྤྲེའུ་དེ་གིས་ད་དང་པོ་ནས་མར་དུམ་བུ་གཉིས་ལ་བཏང་དུས་སྐབས་སུ་གཅིག་ཆེན་པོ་དང་གཅིག་ཆུང་ཆུང་དེ་འདྲས། བྱས་བྱས་ཨ་ནི་ཁོ་རང་གིས་བགོ་བཤའ་བརྒྱབ་ནས་ཨ་ནི་ག་རེ་བྱས་པ་རེད་ལབ་ན་རྒྱ་མར་བཀྱགས། རྒྱ་མ་ཟེར་དུས་ཙམ་པ་ལ་འདུག་སེ་བཀྱག་ཡག་གི་ང་ཚོ་སྐད་ཆ་འདི་འདུག་ཨ། བཀྱག་ཡག་གི་འོ་འདི་ལ་རྒྱ་མ་ཟེར་གི་རེད། ད་ལྟ་དེ། ཨོ་པར་དེ་ལ་གཟིགས་པ་ཡིན་ན་དེ་ལས་ད་ལྟ། ཚོན་མདོག་ཟིང་སྐྱ་འདྲ་བོ་དཀྱིལ་མ་ལ་རྒྱ་མ་བཞག་འདུག་ཨ། འོ་འདི་རེད་རྒྱ་མ་དེ། རྒྱ་མ་དེའི་ནང་ལ་ཡ་ཆེ་ཆུང་གཉིས་བགོ་བཤའ་རྒྱག་བྱས་ནས་ཁོ་རང་གི་རྒྱ་མ་དེ་འདུག་སེ་ཡ། ག་གི་ཡ་ནི་མང་པོ་འདུག་ག་གི་ཉུང་ཉུང་འདུག་ལྟ་ཡ་ཆེད་དུ་རྒྱ་མ་འདུག་སེ་ཡ་བཀྱགས་པ་རེད། འདི་ཆེ་དྲགས་འདུག་ཟེར་ནས་ཆེ་བ་དེར་སོ་བཏབ་ནས་ཟས། ཨ་ནི་ཁོ་རང་གི་ཆེན་པོ་དེ་བག་ལེབ་ད་བགོ་བཤའ་རྒྱག་ནས་གཅིག་ཆེན་པོ་ཡོད་རེད་བ། འོང་འདི་ད་ཨ་ནི་ཁོ་རང་གི་ཨོ་འདི་ད་གཅིག་ཆེ་དྲགས་འདུག་ལབ་ནས་ཨ་ནི་ཁོ་རང་གི་ཨ་ནི་ཆེ་བ་དེར་ལབ་ན་བག་ལེབ་ད། དུམ་བུ་གཉིས་ལ་ཡོད་རྒྱུ་ནང་ནས་ཆེན་པོ་དེ་ལ་ཡ་སོ་བཏབ་ནས་ཟས་ཟེར་དུས་ཙམ་ལ་སོ་བརྒྱབ་ནས་ནི་ཁོ་རང་ཏིག་ཟས་པ་རེད། ཡང་འདི་ཆེ་དྲགས་འདུག་ཟེར་ནས་གཞན་དེར་སོ་བཏབ་ནས་ཟས། ད་གཅིག་ཟས་ནས་ད་གཅིག་དེ་ཟ་དུས་ཙམ་པ་ལ་གཅིག་དེ་ཡང་ཆེན་པོ་ཆགས་འགྲོ་གི་རེད། ཡང་གཅིག་ཟ་དུས་ཙམ་པ་གཞན་པ་དེ་ཡང་ཆུང་དྲགས་ཀྱི་བཟོ་འདྲ་ཞིག་གང་ལྟར། གཉིས་ཀ་ལོ་གཅིག་ཏག་ཏག་མ་འདྲ་བའི་བཟོ་འདྲ་ཞིག་དེ་འདྲ་ཆགས་ཡོང་དུས་ཙམ་པ་ལ་ཡང་བསྐྱར་ཁོ་གི་བག་ལེབ་ཕྱེད་ཀ་དེ་ལ་ཨོ་འདི་ཡང་ཆེ་དྲགས་འདུག་ཟེར་ནས་གཞན་དེར་སོ་བཏབ་ནས་ཟས། ཡང་གཞན་པ་དེ་ལ་ཡང་ཨོ་འདི་ཡང་བག་ལེབ་འདི་ཡང་ཏིག་ཆེ་དྲགས་འདུག་ཟེར་བྱས་ཁོ་རང་གིས་སོ་བརྒྱབ་ནས་ཟས་པ་རེད། དེ་ལྟར་ཟས་ཐེངས་ཁ་ཤས་བྱས་རྗེས་བག་ལེབ་ཆ་ཚང་སྤྲེའུ་ཡིས་ཟས་པ་རེད། དེ་ལྟར་ཐེངས་ཁ་ཤས་ལབ་ན་དེ་འདྲས་བྱས་རྗེས་ཐེངས་མ་ཁ་ཤས་ཤིག་ཁོ་གིས་བག་ལེབ་ད་བགོ་བཤའ་གཉིས་རྒྱག་ཡོད་རེད་བ། རྒྱ་མ་ནང་ལ་རྒྱག་ཅིག་འདི་ཆེ་དྲགས་འདུག་ལབ་ནས་ཡང་གཡས་ཕྱོགས་དེ་ཟས་རེད་བ། གཡས་ཕྱོགས་དེ་ཏིག་ཙམ་བྱས། ཡང་གཞན་པ་གཡོན་ཕྱོགས་དེ་ཡང་ཨོ་འདི་ཡང་གཡས་ཕྱོགས་བལྟས་པ་ཡིན་ན་གཡོན་ཕྱོགས་དེ་ཡང་ཏིག་ཙམ་ཆུང་དྲགས་འདུག་ལབ་ནས་ཡང་། འདི་ཡང་ཆེ་དྲགས་འདུག་ལབ་ནས་ཡང་བསྐྱར་འདི་ཏིག་ཙམ་བྱས། ཡང་ཨེ་འདྲ་བྱས་ནས་དོན་དུ་ཁོ་རང་གིས་ཨ་ནི་བག་ལེབ་ཕྱེད་ཀ་བགོ་བཤའ་རྒྱག་ཡོད་གཉིས་ཀ་ལོ་གཅིག་མཚམས་རེ་ལ་གཡས་ཕྱོགས་དེ་ཆེ་དྲགས་འདུག་མཚམས་རེ་ལ་གཡོན་ཕྱོགས་དེ་ཆེ་དྲགས་འདུག་བྱས་བྱས་ཁོ་གིས་ཏིག་ཙམ་ཟ་གི་ཟ་གི་ཨེ་འདྲ་ཟ་བ་དེ་ཡང་ཐེངས་མ་ཁ་ཤས་འདུག་ཁོ་རང་གིས་ཟས་བྱས། མཐའ་མ་དེ་ལ་ཡ་བག་ལེབ་ཆ་ཚང་སྤྲེའུ་ཡིས་ཟས་པ་རེད། མཐའ་མ་དེ་ལ་ཡ་ཁོ་རང་གིས་བག་ལེབ་དེ་བགོ་བཤའ་རྒྱག་ཡ་ཕར་བཞག་ཨ་ནི་ཚང་མ་ལོ་ཨ་ནི་སྤྲེའུ་དེ་གིས་ཨ་ནི་འདུག་ཟས་པ་རེད། ཞི་མི་གཉིས་སྔར་བཞིན་གྲོད་ཁོག་ལྟོགས་ཏེ་རྣ་ཅོག་ཀྲོང་ངེར་སྡོད་དགོས་བྱུང་བ་རེད། ཞི་མི་གཉིས་དང་པོ་ནས་ནི་ཁོ་རང་གཉིས་གྲོད་ཁོག་ལྟོགས་ཏེ་འོར་བ་སོང་ཙང་སྔར་བཞིན་ལབ་ན་སྔོན་མ་ནང་ལྟར་བྱས་བྱས་ནི་གྲོད་ཁོག་ལྟོགས་ཏེ། ཁོ་རང་གཉིས་དང་པོ་ནས་གྲོད་ཁོག་ལྟོགས་ཡོད་ཟེར་བ་སོང་ཙང་སྔོན་མ་ནང་བཞིན་ཡང་བསྐྱར་གྲོད་ཁོག་ལྟོགས་ནས་རྣ་ཅོག་ཀྲོང་ངེར་སྡོད་དགོས་བྱུང་བ་རེད་ལ། རྣ་ཅོག་ཟེར་དུས་ཙམ་ལ་ཡ་ཨམ་ཅོག་ལ་ཡ་རྣ་ཅོག་ཟེར་རེད། ཨམ་ཅོག་ཀྲོང་ངེར་ཟེར་དུས་ཙམ་ལ་ཨམ་ཅོག་འདུག་སེ་ཡར་ལངས་ནས་ཀྲོང་ངེར་ཟེར་རེད་བ། ཀྲོང་ངེར་ཟེར་དུས་ཙམ་ཨམ་ཅོག་ཡར་ལངས་ཡོད་པའི་བཟོ་དེ་ལ་ཡ་ཀྲོང་ངེར་ཟེར་རེད། ཨམ་ཅོག་ཀྲོང་ངེར་སྡོད་དགོས་བྱུང་བ་རེད། ཨམ་ཅོག་ཡར་འདུག་སེ་ཀྲོང་ངེར་བྱས་བྱས་བསྡད་དགོས་དེ་འདྲ་ཆགས་པ་རེད། དེ་དུས་ཙམ་པ་ལ་དོན་དུ་ཨ་ནི་ད་ཞི་མི་ཨ་ནུ་དང་ཐ་ནུ་གཉིས་ལ་བག་ལེབ་དེ་ཟ་ཡ་རག་ཡོད་མ་རེད། གང་ཡིན་ལབ་ན། ད་བག་ལེབ་དེ་དུམ་བུ་གཉིས་ལ་བགོ་བཤའ་རྒྱག་བྱས་ཨ་ནི་སྤྲེའུ་དེ་གིས་འདི་ཆེ་དྲགས་འདུག་ཅེས་འདི་ཆེ་དྲགས་འདུག་ཟེར་བྱས་རྫུན་མ་བཤད་ནས་ཁོ་རང་གིས་ཟས་ནས་མཐའ་མ་དེ་ལ་ཡ་བག་ལེབ་ཚང་མ་ཁོ་རང་རང་གིས་ཟས་བཞག་པ་རེད། དེ་དུས་ཙམ་པ་ལ་ཡ་དེ་དང་འབྲེལ་བའི་དེ་ལ་ཡ་གླུ་གཞས་ཤིག་འདུག་གླུ་གཞས། གླུ་གཞས་ཟེར་དུས་ཙམ་ལ་ཡ་གཞས་དང་གླུ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། གླུ་ལེན་དང་གཞས་ལེན་གཞས་བཏང་ཟེར་གྱི་འདུག་དོན་དུ་གླུ་གཞས་ལབ་དུས་ཙམ་ལ་ཡ་གཞས་རང་བྱས། ཞི་མིའི་རྒྱུ་དག་མེད་པས། བག་ལེབ་ཟ་རྒྱུར་མ་འཆམ། གཡོ་ཅན་སྤྲེའུ་ཟེར་དུས། རྣ་ཅོག་ཀྲོང་ངེར་ལྷག་སོང་ཟེར་ར། ད་དེ་ཡིན་དུས་ཙམ་ལ་ཡ་ཞི་མི་རྒྱུ་དག་མེད་པས། ཞི་མི་ཁྱོད་ཁོ་རང་གཉིས་ནི་གཅིག་དང་ནི་རྒྱུ་དག་མེད་པ་རེད། དངོས་གནས་བྱས་ན་རྒྱུ་དག་ཡོད་པ་ཅིག་ཡིན་ན། ཨ་ནི་ཅིག་ཞི་མི་ཁོ་རང་གཉིས་སྤུན་ཀྱག་ཡིན་དུས་ཙམ་ལ་ཡ་ཏིག་ཙམ་ལ་ཏིག་ཙམ་ད་ཆེ་ཆུང་བག་ལེབ་ཆེ་ཆུང་ཏིག་ཙམ་ཤོར་ནའི་ལས་སྔོན་ཆད་ནི་ཁྱད་པར་ཟེར་གང་ཡང་ཡོད་མ་རེད་བ། ཡིན་ནའི་ལས་ཁོ་རང་གཉིས་སྤུན་ཀྱག་ཡིན་བཞིན་དུ་འདུག་མ་འཆམ་བྱས་ཁ་འཛིང་ཤོར། དེ་མ་ཟད་ལག་འཛིང་ཡང་ཤོར་རོགས་བྱེད་རེད་བ། སོང་ཙང་ཞི་མི་གཉིས་ཨ་ནི་ཅིག་སོ་སོ་སྤུན་ཀྱག་ཡིན་ནའི་འདུག་རྒྱུ་དག་མེད་པ་དེ་འདྲ་རེད། བག་ལེབ་ཟ་རྒྱུར་མ་འཆམ་སོང་ཙང་ཨ་ནི་བག་ལེབ་གཅིག་དེ་ད་སྔོན་ཆད་ནི་བགོ་བཤའ་ཆ་ཆ་བརྒྱབ་ནས་ཟས་ནའི་ལས་འགྲིག་རེད་བ། ཡིན་ནའི་ཁོ་རང་གཉིས་བག་ལེབ་ཟ་ཡ་ལ་ཡ་མ་འཆམ་ནས། གཡོ་ཅན་སྤྲེའུས་ཟེར་དུས་རྣ་ཅོག་ཀྲོང་ངེར་ལྷག་སོང་ཟེར། སོང་ཙང་ད་གཡོ་སྒྱུ་ཅན་གྱི་སྤྲེའུ་དེ་གིས་ད་བག་ལེབ་དེ་ཆེ་དྲགས་འདུག་ཟེར་བྱས་ཁོ་རང་གིས་བག་ལེབ་ཕྱེད་ཀ་བཏང་རྒྱུ་དུམ་བུ་གཉིས་ལ་བཏང་རྒྱུ་གཉིས་ཀ་དེ་ཟ་དུས་ཙམ་པ་ལ་ཡ་ཨ་ནི་ཞི་མི་ཨ་ནུ་དང་ཐ་ནུ་གཉིས་ཨ་ནི་རྣ་ཅོག་ཀྲོང་ངེར་ལྷག་སོང་ཟེར། མཐའ་མ་དེ་ལ་ཡ་ཨ་ནི་བག་ལེབ་ཕྱེད་ཀ་དུམ་བུ་གཉིས་ལ་བཏང་རྒྱུ་གཉིས་ཀ་དེ་ཁོ་རང་གིས་ཚང་མ་ཟ་བཞག་དུས་ཙམ་པ་ལ་ཡ་ཨ་ནི་ད་ཞི་མི་ཨ་ནུ་དང་ཐ་ནུ་གཉིས་དེ་རྣ་ཅོག་ཀྲོང་ངེར་འདུག་བྱས་ལྷག་པ་རེད། དོན་དུ་ཁོ་རང་གཉིས་ལ་ཡ་ཁམ་གཅིག་ཀྱང་ཟ་ཡ་འདུག་རག་ཡོད་མ་རེད་བ། སོང་ཙང་ད་དེ་གླུ་གཞས་དེ་འོང་འདུག་ཟིན།